ལྷོ་གཏེར་ལུགས་ཀྱི་ཐེག་པ་རིམ་པ་དགུའི་དྲུག་པ། དྲང་སྲོང་གི་ཐེག་པ། སྤྱིར་བཏང་དྲང་སྲོང་ཟེར་བའི་དེ་ཐ་སྙད་འདི་ནི་ཡོངས་གྲགས་དགེ་སློང་ཟེར་བ་དང་གཅིག་པ་འདྲ་བོ་ཞིག་རེད། ཨ་ནི་ད་དྲང་སྲོང་གི་ཐེག་པ་འདི་ད་གཙོ་བོ་ལུང་སྡེ་སྣོད་གསུམ། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད། ལུང་སྡེ་སྣོད་གསུམ་ལ་ད་སློབ་གཉེར་བྱས་ནས་ད་འཆད་ཉན་བྱས་ནས་སློབ་སྦྱོང་བྱས་ནས། ཨ་ནི་ལམ་བསླབ་པ་གསུམ། ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་གསུམ་ལ་ཉམས་སུ་ལེན་པ་ཞིག་ད་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། འདུལ་ཁྲིམས་གཙང་མའི་བོན་ལ་སྤྱོད་པ་ཟེར་དུས་ག་ལ་ཨ་ནི་གཙོ་བོ་སྡོམ་པ་དང་ཁྲིམས། ཕྱིའི་ཚུལ། ནང་གི་ཁྲིམས་ཟེར་ནས། ཕྱིའི་སྤྱོད་པའི་ཐོག་ནས་སོ་སོ་ད་ག་འདྲས་བསྡམ་དགོས་ཀྱི་ཡོད་པ་དང་། ནང་གི་ད་ཁྲིམས་སྲུང་སེམས་ག་རེ་ད་བསྡམ་དགོས་པ་ཡོད་པ་དེ་འདྲས་གཙོ་བོ་ཉམས་སུ་ལེན་མཁན་གྱི་ཐེག་པ་ཅིག་ལ་དྲང་སྲོང་གི་ཐེག་པ། ཨ་ནི་དེ་ལ་ཡང་ད་ཁྲིམས་ཀྱི་ཐོག་ནས་རེད། ཁྲིམས་དེ་ལ་ཕོ་མོ་གཉིས་སུ་ཕྱེ་ནས་གཙོ་བོ་ད་ཕོ་ཁྲིམས་དེ་ལ་ད་དྲང་སྲོང་པ། ཕོ་ཁྲིམས་དེ་ལ་ཕོ་ཁྲིམས་ད་250་འདྲ་བོ་ཅིག་ཨ་ནི་མོ་ཁྲིམས་ད་དེ་འདྲ་གསུམ་པ་པོ་དེ་ལ་དྲང་སྲོང་མ། དྲང་སྲོང་མ་དེ་ལ་མོ་ཁྲིམས་360། དེ་འདྲ་ད་ཅིག་གསུང་ཡ་ཡོད་རེད། ཨ་ནི་ད་གཙོ་བོ་དྲང་སྲོང་གི་ཐེག་པ་དེ་ད་འདུལ་བ་ཉམས་སུ་ལེན་མཁན་གྱི་ད་འདུལ་བའི་སྐོར་གྱི་ད་ཐེག་པ་འདྲ་བོ་ཞིག་རེད། ད་ཕོ་ཁྲིམས་360། མོ་ཁྲིམས་360འམ་ཡང་ན་ཕོ་ཁྲིམས་250་ད་སྲུང་བའི་སྒོ་ནས་ཨ་ནི་བདེན་མེད་སྤྲོས་བྲལ་ད་སྟོང་པ་ཉིད་ཀྱི་དོན་ད་གཏན་ལ་ཕབ་ནས་ཨ་ནི་ཐེག་པ་ཆེན་པོའི་ལམ་ལྔ་དང་ཨ་ནི་ས་བཅུའི་ཡོན་ཏན་མཐར་ཕྱིན་པའི་སྒོ་ནས་ད་སྐུ་གསུམ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བརྙེས་པར་བྱེད་པའི་ད་དེ་ལ་ད་འཇུག་པར་བྱེད་པའི་ཨ་ནི་གཙོ་བོ་ཉམས་ལེན་གནང་མཁན་གྱི་ཐེག་པ་ཅིག་ཡིན་པའི་ཆ་ནས་ཨ་ནི་དྲང་སྲོང་གི་ཐེག་པ། ཨ་ནི་ད་དེ་ཉམས་སུ་བླངས་པའི་ཡོན་ཏན་དེ་ལ་ག་རེ་ཡོད་ཟེར་ན། ད་གཙོ་བོ་ད་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ཨ་ནི་ད་འདི་འདྲའི་སྡོམ་པ་བསྲུང་བ་ལ་བརྟེན་ནས་ཨ་ནི་སྒྲིབ་པ་སྦྱངས་ནས་ཨ་ནི་ད་མཐར་ཐུག་ད་བླ་མེད་རྫོགས་པའི་སངས་རྒྱས་ཀྱི་ད་རྫོགས་པའི་ད་ས་ཐོབ་པར་འདོད་པའི་ཨ་ནི་ཐེག་པ་འདྲ་བོ་ཞིག་རེད། ད་འདི་དྲང་སྲོང་གི་ཐེག་པ། ཨ་ནི་དེ་ཡང་ད་དབང་པོ་འབྲིང་གིས་ད་ཉམས་སུ་ལེན་ཡས་ཀྱི་ཐེག་པ་ཅིག་རེད། ད་དེ་སྔོན་ལ་དགེ་བསྙེན་གྱི་ཐེག་པ་དེ་གཙོ་བོ་ད་ཁྲིམས་དགེ་བཅུ་གི་ཁྲིམས་ཙམ་སྲུང་མཁན་ཅིག་དང་། ཨ་ནི་ད་ལྟ་དྲང་སྲོང་གི་ཐེག་པ་དེ་དེ་ལས་གྱེས་པ་གཙོ་བོ་ད་ཁྲིམས་ཀྱི་ཐོག་ནས་ད་ཁྲིམས་རྒྱས་ཤིང་རྒྱས་པ། ཕྲ་ཞིང་ཕྲ་བ། ཨ་ནི་ད་མ་མཐའ་ཡིན་ན་ཕོ་ལ་250་དང་མོ་ལ་360་སྲུང་རྒྱུ་ཡོད་པའི་དེ་འདྲའི་ཐེག་པ་ཅིག་ཡིན་དུས་ག་ལ་གཙོ་བོ་འདུལ་བ་ཉམས་སུ་ལེན་མཁན་གྱི་ད་ཐེག་པ་འདྲ་བོ་ཅིག་རེད།